བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན་རིང་མིན་སྤྱི་ཟླ་3པའི་ཚེས་15ནས་31བར་ཚོགས་གཏན་འཁེལ་ཡོད་སྐོར་གྱི་གསལ་བསྒྲགས་གནང་ཡོད་པ་ལྟར། ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་དུས་ཡུན་དེའི་རིང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྔ་ལོའི་སྔོན་རྩིས་ཀྱི་ཚོགས་དུས་དེ་བཞིན་ཉིན་གྲངས་གཅིག་དང་། ལས་བསྡོམས་ཀྱི་ཚོགས་དུས་དེ་བཞིན་ཕར་འགྱངས་བྱས་པ་གནང་དགོས་འཁེལ་ཡོད་སྟབས། ད་ལན་2021ནས་22ལོའི་བོད་མིའི་སྒྲིག་འཛུགས་ལོ་འཁོར་གྱི་སྔོན་རྩིས་དང་འབྲེལ་བའི་ཚོགས་དུས་དེ་གོ་སྒྲིག་གནང་ཕྱོགས་ཐད། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་སུ་བཅར་འདྲི་ཁག་ཅིག་ཞུས་སྐབས། ད་ལན་གྱི་གྲོས་ཚོགས་ཚོགས་དུས་འདིའི་ཁྲོད་རྒྱུན་ལྡན་དང་མི་འདྲ་བའི་གནས་སྟངས་འོག་གྲ་སྒྲིག་གནང་ཡོད་པ་དག་གི་སྐོར་ངོ་སྤྲོད་གནང་གསལ། ད་རིང་ང་ཚོ་ཅིག་དགོང་ཚོགས་གཞོན་པ་དང་དགོང་ཚོགས་དྲུང་རེད། ཨ་ནི་ང་ཚོ་རྒྱལ་དྲུང་དུ་རྫོང་དཔོན་རྩ་ལ་བཅར་ནས་ཨ་ནི་ང་ཚོས་ཚོགས་ཀྱི་ཡོད་པ། དུས་ཚོད་ག་ནས་ག་འདི་བར་དུ་ཚོགས་ཀྱི་ཡོད་པ། ཨ་ནི་ང་ཚོས་ཀྱི་ཅིག་བར་ཐག་ག་འདྲས་བཞག་གི་ཡོད་པ་ལ་སོགས་པ་གྲ་སྒྲིག་ག་འདྲས་ག་རེ་གནང་གི་ཡོད་པ་འདི་ག་ཞུ་དུས་དང་ཡིན་དང་ཡིན་ཁྱེད་རང་ཚོ་འགྲིག་གི་རེད། ཧི་མ་ཅལ་གྱི་གྲོས་ཚོགས་ཚོགས་བཞིན་པ་རེད། འོ་དེ་འདྲས་བྱས་ནས་ད་གང་ཅི་དེ་རིང་ཅིག་དེ་འདྲའི་ཐོག་ལ་ཅིག་ཆ་རྐྱེན་དང་དགག་བྱ་གང་ཡང་མེད་པ་གི་གནས་བབ་དེ་འདྲ་ཆགས་ཀྱི་འདུག་ཨ་ནི་ང་རང་ཚོ་ངོས་ནས་མཐོང་བྱས་པ་ཡིན་ན། ད་ནམ་རྒྱུན་ཡིན་ན་ང་ཚོ་ཟུར་ཉན་ལ་སོགས་པ་དེ་འདྲ་ཕེབས་སྲོལ་ཡོད་རེད་བ། ད་དེ་རིང་དེ་ཟུར་ཉན་རེད། གསར་འགོད་པ་ལ་སོགས་པ་གང་ཡང་ཕེབས་ཡོད་མ་རེད། ད་གང་ཡིན་ཟེར་ན་སྤྱི་ཚོགས་བར་ཐག་བཞག་དགོས་ཡོད་པ་ཡིན་ཙང་། དེ་ཡིན་ཙང་ད་སྤྱི་འཐུས་མང་པོ་ཞིག་བཅུ་གྲངས་ཅིག་ཟུར་ཉན་བཞུགས་ས་དེ་ལ་ང་ཚོ་འདུག་བཞུགས་ས་བཟོས་བཞག་ཡོད་རེད། འདི་མ་ཡིན་པའི་བར་ཐག་ཏུ་བཞག་དགོས་ལ་སོགས་ད་འདི་བྱས། འདི་མ་ཡིན་པའི་ད་ཅིག་རྒྱ་གར་རྒྱལ་ཡོངས་ཀྱི་ཁྲིམས་ནང་བཞིན་བྱས་ནས་ཨ་ནི་ཚུར་མ་ཕེབས་སྔོན་ནས་ཆུ་ཚོད་72གོང་ལ་བརྟག་དཔྱད་གནང་ནས་ཕེབས་དགོས་ཡ་ལ་སོགས་པ། ནད་རྟགས་མེད་པ་ལ་སོགས་པ་འདི་དེ་ཡང་ཨ་ནི་ང་རང་འཛིན་སྐྱོང་གི་ལམ་སྟོན་གཞིར་བཟུང་བྱས་ནས་ཅིག་ཡང་ནད་ཡམས་འདི་མེད་པ་ཡིན་ནའི་ཡང་བདུན་ཕྲག་གཅིག་ཟུར་བཀག་བཞུགས་དགོས་ཡ་ལ་སོགས་པ་འདི་གས་འདི་ང་ཚོ་ཆ་ཚང་གནང་འགྲོ་གི་ཡོད་རེད། འདི་མ་ཡིན་པའི་ད་ཅིག་ཧི་མ་ཅལ་འདི་ཟུར་བཀག་བཞུགས་དགོས་ཡ་གང་ཡང་ཡོད་མ་རེད། ཧི་མ་ཅལ་མ་ཡིན་པ་འདི་གས་ཚང་མ་ད་ལྟ་ཟུར་བཀག་བཞུགས་བཞིན་པ་རེད། ཉི་མ་ལྔའི་མཚམས་ལ་ཨ་ནི་ཁོང་རྣམ་པ་ཚོ་ལ་ཡང་ཡང་བསྐྱར་བརྟག་དཔྱད་གནང་ཡ་རེད་བ། ད་ལྟ་ངས་ཀྱི་འཕྲོད་བསྟེན་དྲུང་ཆེ་ལ་དྲུང་ཆེ་དང་ཌོག་ཊར་བརྩོན་འགྲུས་ལགས་དང་ཁོང་ཚོ་ལ་ཅིག་འབོད་སྐུལ་ཞུ་ཡ་ལ་བྱུང་སོང་ན་ད་ཧི་མ་ཅལ་ལ་སོགས་པ་ད་ལྟ་འདི་གྲོས་ཚོགས་ནང་ཆ་ཤས་བཞེས་མཁན་ཚང་མ་ལ་ཅིག་བརྟག་དཔྱད་ཞིག་གནང་ཐུབ་ན་ཡག་པོ་འདུག་གང་ཅི་གྲོས་ཚོགས་ཚོགས་པའི་སྐབས་ལ་ཅིག་དོགས་པ་རྣམ་རྟོག་མེད་པའི་ཐོག་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་18པའི་ནང་གྲོས་ཚོགས་འཐུས་མི་རྣམས་ཚོགས་དུས་གཉིས་བསྟུད་མར་ཚོགས་བཅར་མ་ཞུས་ཚེ། ཚོགས་དུས་གཉིས་པ་གྲོལ་ཉིན་ནས་སྤྱི་འཐུས་ཕུད་པར་ངོས་འཛིན་བྱ་རྒྱུ་ཞེས་འཁོད་ཡོད་སྟབས། སྔ་ལོ་ཏོག་དབྱིབས་ནད་དུག་ཁྱབ་གདལ་སྐབས་རྒྱལ་ཁབ་མང་པོ་ཞིག་ནས་སོ་སོའི་ཡུལ་མི་རྣམས་ཕྱི་རྒྱལ་ཁག་ཏུ་འགྲོ་སྐྱོད་བཀག་འགོག་གནང་ཡོད་པ་མ་ཟད། ཁག་ཅིག་ད་དུང་ཡང་སྒོ་ཕྱེ་མེད་པ་དང་། དེ་བཞིན་རྒྱ་གར་གཞུང་གི་ངོས་ནས་ཀྱང་ཡུལ་སྐོར་བའི་མཐོང་མཆན་འོག་ཕར་འགྲོ་ཚུར་འོང་གི་གནས་སྟངས་མུ་མཐུད་ནས་བཀག་འགོག་གནང་མུས་ཡིན་སྟབས། གནད་དོན་དེ་དག་ཐད་དགོངས་པ་ག་འདྲ་བཞེས་བཞིན་ཡོད་སྐོར་བཀའ་འདྲི་ཁག་ཅིག་ཞུས་སྐབས། སྒྲིག་གཞི་ནང་གང་ཡོད་པ་དེ་ལག་བསྟར་བྱེད་དགོས་རེད་མ་གཏོགས་པའི་སྒྲིག་གཞི་གང་ལ་ང་ཚོ་ཡོད་མ་རེད། དེང་སང་ཁྲིམས་དང་སྒྲིག་གཞི་ནང་ལ་གང་གསལ་བ་དེ་བྱེད་ཡ་རེད། ད་མ་འོངས་པ་ལ་དཀའ་ངལ་འདི་མ་ཡོང་བའི་ཆེད་དུ་ང་ཚོས་ད་རེས་དེར་ག་རེ་བྱེད་དགོས་ན་ང་ཚོ་བྱེད་ཡ་སྒྲིག་གཞི་བསྐྱར་བཅོས་བྱེད་ཡ་ལ་སོགས་པ་དེ་ཚོ་ཡོང་གི་རེད། ཨོ་སི་ཀྲི་ལི་ཡ་ཨེ་ཤི་ཡའི་སྤྱི་འཐུས་གཅིག་རྩ་བ་ཉིད་ནས་ཕེབས་ཐུབ་ཀྱི་མི་འདུག་གསུང་ཡ་དེ་རེད། ཨ་ནི་འདི་ནས་མདོ་སྨད་སྤྱི་འཐུས་གཅིག་ཕར་ཕེབས་པ་རེད། ཁོང་ཕེབས་ཐུབ་ཀྱི་མི་འདུག་གསུང་ཡ་དེ་རེད། ད་གནས་སྟངས་ད་ག་རང་གི་ཐོག་ནས་ད་ཕེབས་ཐུབ་ཀྱི་མི་འདུག་གསུང་ཡ་དེ་རེད། ཨ་ནི་ཨོ་སི་ཀྲི་ལི་ཡ་ཨེ་ཤི་ཡ་གི་དྲ་ལམ་གྱི་བརྒྱུད་ནས་ཨ་ནི་ཆ་ཤས་བཞེས་ཆོག་པ་གསུངས་པ་དེ་ང་ཚོའི་གི་སྒྲིག་གཞིའི་ནང་ལ་དེ་འདྲ་ཡོད་མ་རེད། ཡོད་པ་ཡིན་ན་འགྲིག་རེད་བ། མེད་པ་ཡིན་ཙང་འདི་ང་ཚོ་ཐུབ་ཡ་ཡོད་མ་རེད། དེ་མ་ཡིན་པའི་ད་སྤྱི་འཐུས་པད་མ་བདེ་ལེགས་ལགས་དགོངས་པ་ཞུས་སོང་། གཞན་ད་ལྟ་ཆར་ལ་དགོངས་པ་ཞུ་མཁན་སུ་གང་བྱུང་མ་སོང་། ཨ་ནི་བདམས་ཐོན་སྤྱི་འཐུས་ད་ལྟ་དབང་པོ་བཀྲས་མཐོང་ལགས་ཕེབས་ཀྱི་ཡིན་གསུངས་སོང་སྟེ། ད་གནམ་གྲུའི་ཊི་ཀེ་ཊི་ལ་སོགས་པ་འདི་གས་བསྐུར་ཞིག་ལ་ཙམ་པ་ད་ལྟ་འབྱོར་མ་སོང་། གང་ཡིན་ཟེར་ན་ང་ཚོ་འདི་གས་འདི་ཆ་ཚང་ལོ་འཕྲོད་བསྟེན་ལས་ཁུངས་དང་སྣེ་ལེན་ཁང་ལ་ཞུ་དགོས་ཀྱི་ཡོད་རེད། ཁོ་ཚོ་འདི་གས་འདི་ཟླ་དུས་ཚེས་གྲངས་འདི་འདྲ་ཞིག་ལ་འབྱོར་གྱི་ཡོད་ཟེར་ལ་སོགས་པ་ནའོ། གཞི་རྩའི་ཉིན་གྲངས་15འི་རིང་བཀའ་བསྡུར་གནང་རྒྱུའི་སྔོན་རྩིས་དག་གི་ཐད། འདི་ལོའི་སྤྱི་ཟླ་2པའི་ཚེས་15ནས་བཟུང་སྤྱི་ཟླ་3པའི་ཚེས་9བར་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ནས་ཞིབ་གཟིགས་གནང་ཡོད་སྟབས། ཚོགས་ཆུང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་སུ་བོད་མིའི་སྒྲིག་འཛུགས་ནས་འཆར་འབུལ་ཞུས་པ་དེར་ཚོགས་ཆུང་ནས་སྤར་ཆོག་རིགས་གནང་ཡོད་མེད་བཀའ་འདྲི་ཞུ་སྐབས། ཚོགས་ཆུང་སྔོན་མའི་དུས་ཚོད་ནས་རེད་ཞིབ་ཚགས་པོ་དེ་འདྲས་གཟིགས་དགོས་པ་རེད། དེ་ན་ད་རིགས་གཅིག་ང་ཚོ་མཐོང་ཚུལ་འདྲ་བོ་དང་འོང་ཅིག་རྒྱབ་གཉེར་ཁུ་ཤོག་དེ་ཚོ་ལ་ཅིག་ཏོག་ཙམ་མཇུག་སྐྱོང་བྱེད་ཡག་གི་དེ་འདྲའི་སྙན་ཐོ་ནང་ལ་བཀོད་དགོས་ཡོད་རེད་མ་གཏོགས་དེ་འདྲའི་འབོར་ཆེན་པོ་མར་བཅག་ཡག་འདྲ་བོ་དང་འོང་དེ་འདྲའི་ཤུགས་ཆེན་པོ་ཡར་སྤར་ཡག་འདྲ་བོ་དེ་འདྲའི་གང་གནང་དགོས་ཡོད་མ་རེད། ཐོག་མའི་དཔལ་འབྱོར་ལས་ཁུངས་ཀྱི་ད་འཆར་འབུལ་ནང་བཞིན་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་གནང་བ་ནང་བཞིན་གྱི་ཐོག་ནས་ང་ཚོ་འདི་ནས་རྒྱབ་གཉེར་ཞུ་དགོས་པ་རེད། ཡིན་ན་ད་རིགས་གཅིག་ལས་ཁུངས་རིགས་གཅིག་གི་འོང་ཅིག་དངོས་གནས་ཀྱི་འགྲོ་སོང་གཏོང་དགོས་ཡ་གང་ཞིག་ལ་འོང་ཅིག་སྔོན་རྩིས་འཆར་འབུལ་སྐབས་སུ་མཚམས་ལས་ཤོར་བསྡད་ཆོག་དེ་འདྲས་ཡོང་གི་འདུག་དེ་ཚོ་དེ་ང་ཚོ་འདི་ནས་སྤར་ཆ་ཁུར་ཡོད་རེད། དེ་མ་གཏོགས་དམིགས་བསལ་ང་ཚོ་འདི་ནས་ལས་དོན་རིགས་གཅིག་ཡིན་གཅིག་མིན་གཉིས་མར་ སྐྱོག་ཆ་འཁུར་དགོས་ཀྱི་འདུག་ཟེར་ཡ་འདྲ་དེ་འདྲའི་གི་བསམ་ཚུལ་བྱུང་མ་སོང་ལ། ང་ཚོ་དེ་འདྲའི་གི་ཚོགས་ཆུང་འདིའི་ཐོག་ནས་གི་ཞུས་མེད། གཞན་ཡང་མཁན་པོ་མཆོག་ལ་སྤྱི་ཡོངས་ཀྱི་སྔོན་རྩིས་ལ་གཟིགས་ཚུལ་བཀའ་འདྲི་ཞུ་སྐབས། སྤྱིར་ལས་དོན་གསར་པ་འདྲ་གང་མེད་ཀྱང་། སྔ་ལོ་ཏོག་དབྱིབས་དང་འབྲེལ་ནས་ལས་དོན་དངོས་སུ་སྤེལ་མི་ཐུབ་པ་མང་པོ་ཞིག་གཟིགས་ཡོད་སྐོར་གསུང་གི་འདུག། དེ་འདྲའི་གི་ལས་འཆར་ད་ཕལ་ཆེར་ང་ཚོ་འདི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་ནང་ལོགས་ལ་གསལ་པོ་བཀོད་ཡོད། གཞི་རྩའི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་49་པ་གཞིར་བཟུང་། སྤྱི་འཐུས་ལྷན་ཚོགས་སྐོང་ཚོགས་གནང་ཐུབ་པར་སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་ངེས་པར་དུ་ཕེབས་ཐུབ་པ་དགོས་ཀྱི་ཡོད་པ་དང་། དེ་ནི་སྤྱི་འཐུས་ཀྱི་རྩ་འབོར་45་ནས་30་ཆགས་ཀྱི་ཡོད་པ་རེད་ལ། ཉུང་མཐའི་གྲངས་ཚད་མ་ལོངས་པར་ཚོགས་འདུ་ཉིན་གྲངས་བདུན་ལྷག་ཕར་འགྱངས་བྱེད་དགོས་བྱུང་ན། ཚོགས་གཙོ་སྦྲེལ་པོས་ཚོགས་འདུ་ཕར་འགྱངས་ཀྱི་ཐག་གཅོད་གནང་ཆོག་གི་ཡོད་པ་དེ་ཡང་བཅའ་ཁྲིམས་49་པའི་ནང་གསེས་གཉིས་པའི་ནང་གསལ་གྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།